འོ་ཚང་མ་ལོ་ལ་མཛའ་བརྩེ་དང་ལྡན་པའི་ངང་འཚམས་འདྲི་ཞུ། ཁྱེད་རྣམ་པ་ཚོ་ཆ་ཚང་སྐུ་གཟུགས་བདེ་ཐང་ཡོད་ཤག་རེད། ང་བཀྲ་ཤིས་ཚུལ་ཁྲིམས་ཡིན། སླར་ཡང་མཇལ་བ་དགའ་པོ་བྱུང་། དེ་རིང་གི་བརྙན་ཐུང་ནང་ལོགས་ལ་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། བལ་ཡུལ་གྱི་འབྱུང་འགྱུར་གྱི་འོས་བསྡུ་ཆེན་པོ་ནང་ལོགས་ལ་རུལ་སུངས་ཅན་སྲིད་དོན་པ་འདི་ཚོ་གི་ཁ་གཏད་ལ་ཡིན་གཅིག་མིན་གཅིག་ལངས་དགོས་ཀྱི་འདུག་ཟེར་རྗེས། ཁ་སང་ངོ་རྒོལ་བྱེད་མཁན་ན་གཞོན་མི་རབས་འདི་ཚོ་དང་། དེ་ག་ནང་བཞིན་གྱི་རང་བཙན་གྲོང་སྡེའི་སྤྱི་ཁྱབ་པ་ཁ་ཤས་ཅིག་གིས་སྲིད་དོན་ཚོགས་པ་གསར་བ་བཙུགས་དང་བཙུགས་བཞིན་པ་ཅིག་རེད་ཤག་སོང་ཙང་ནི་ཁོ་རང་ཚོ་གི་སྲིད་དོན་ཚོགས་པ་གསར་བ་བཙུགས་དགོས་པའི་ནི་རྒྱུ་མཚན་ག་རེ་བྱས་པ་རེད་ཟེར་རྗེས། འོ་དེའི་སྐོར་ན་དབྱེ་ཞིབ་འདྲ་པོ་བྱས་ཡིན། ད་ཐོག་མར་ཁོ་རང་ཚོ་གི་སྲིད་དོན་ཚོགས་པ་གསར་བ་བཙུགས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་རྗེས། ཚིག་གྲུབ་གཅིག་ནང་ཐད་ཀར་ཞུས་པས་ན། ཐབས་ཟད་ནས་བཙུགས་དགོས་ཁེལ་བ་རེད། ད་རྒྱུ་མཚན་དེ་ཐབས་ཟད་ནས་བཙུགས་དགོས་ཁེལ་བ་ཡིན་ན། ཐབས་ཟད་སྟངས་ག་རེ་རེད་ཞུས་པས་ན། ཉེ་ཆར་རང་བལ་ཡུལ་གྱི་འཕྲལ་སེལ་གཞུང་གི་སྲིད་བློན་སུ་ཤི་ལ་ཀར་ཀི་གིས་རྒྱལ་ཡོངས་གསུང་བཤད་སྐབས་ན་ག་རེ་ལབ་རེད་ལབ་ན། ངས་ན་གཞོན་མི་རབས་ཁྱེད་རང་ཚོ་གི་འདོད་པ་ལྟར་གྱི་ལས་ཀ་དེ་བྱེད་ཐུབ་ཀྱི་མི་འདུག་སོང་ཙང་བྱེད་ཀྱི་མེད་ཟེར་རྗེས་ཁ་གསལ་གཏིང་གསལ་ཐོག་ནས་ལབ་བཞག་ད་བྱེད་ཐུབ་ཀྱི་མེད་ཟེར་གྱི་ལས་ཀ་དེ་ག་རེ་རེད་ཟེར་རྗེས། ཨ་ལས་འོ་དེ་གཅིག་ཞུས་པས་ན་རོ། ང་ཚོ་གི་བལ་ཡུལ་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་སུས་གདམ་དགོས་རེད། མི་མང་གིས་གདམ་དགོས་རེད། སྲིད་བློན་སུས་གདམ་དགོས་རེད། སྤྱི་འཐུས་ལྷན་ཚོགས་ཀྱིས་གདམ་དགོས་རེད། ད་སྲིད་བློན་དེ་སྤྱི་འཐུས་ལྷན་ཚོགས་ཀྱིས་གདམ་གྱི་ཡོད་པ་སོང་ཙང་། ག་དུས་ནས་ད་མི་གསུམ་གཅིག་པུ་སྐོར་ར་བརྒྱབ་བསྡད་བསྡད་དགོས་འདུག་ད་དེ་འདྲ་བྱས་ནས་རྩ་བ་ཉིད་ནས་ཡོང་གི་མི་འདུག་སོང་ཙང་ད་འདི་བར་ན་ང་རང་ཚོ་གིས་ཡིན་གཅིག་མིན་གཅིག་ད་སྒྲིག་གཞི་གསར་བ་ཅིག་བཟོ་དགོས་ཀྱི་འདུག་ད་ནས་བཟུང་སྲིད་བློན་དེ་སྤྱི་འཐུས་ལྷན་ཚོགས་ཀྱིས་གདམ་ཡས་མེད་པ་བྱས། ཁ་ཐུག་མི་མང་གིས་གདམ་ཡས་ཡོད་པ་ཅིག་བཟོ་དགོས་ཀྱི་འདུག་སོང་ཙང་ད་འདི་བར་ན་སྲིད་བློན་ཁྱེད་རང་གིས་ག་རེ་བྱེད་རོགས་བྱེད་ལབ་པ་ཡིན་ན། སྲིད་བློན་མི་མང་གིས་ཐད་ཀར་འོས་འདེམས་བྱེད་ཆོག་པའི་སྒྲིག་གཞི་ཅིག་བཟོས་ཡོད་ཅེས། འོ་དེ་སྒྲིག་གཞི་དེ་ཨ་ནི་བལ་ཡུལ་གྱི་རྩ་ཁྲིམས་ནང་ལོགས་ལ་བཅུག་བཞག་རོགས་བྱེད་ཟེར་རྗེས། ད་འོ་དེ་ལས་ཀ་དེ་བསྐུར་བ་རེད། ཨ་ནི་འོ་དེ་ལས་ཀ་དེ་ད་བྱེད་ཐུབ་ཀྱི་མི་འདུག་ཨ་ནི་བྱེད་ཀྱི་མེད་ཟེར་རྗེས། སྲིད་བློན་གྱིས་འོ་དེ་ལབ་བསྡད་ཡོད་རེད། རྗེས་ལ་ད་ན་གཞོན་མི་རབས་འདི་ཚོ་གིས་ངེས་པར་སྐད་ཆ་བྱས། ཁྱེད་རང་གིས་ག་ཅིག་བྱེད་ཐུབ་ཀྱི་མེད། སྐད་ཆ་དྲིས་དུས་ཙམ་པ་ལ་ནི་འོ་དེ་གི་ལན་དེ་ལ་སྲིད་བློན་གྱིས་ག་རེ་ལབ་ཡོད་རེད་ཟེར་ན། བལ་ཡུལ་གྱི་རྩ་ཁྲིམས་གཞི་བཟུང་བྱས་པ་ཡིན་ན། སྒྲིག་གཞི་གསར་བ་དེ་འདྲས་བཟོས་ཡོད་ཅེས། ཨ་ནི་རྩ་ཁྲིམས་ནང་ལོགས་ལ་བཅུག་ཡས་ཀྱི་ཆེད་དུ་ཨ་ལས་སྔོན་ལ་གྲོས་ཚོགས་ནང་ལོགས་ལ་ནི་གསུམ་ཆ་གཉིས་ཀྱི་མང་མོས་ཀྱི་རྒྱབ་སྐྱོར་དེ་འདྲས་དགོས་ཀྱི་རེད། པར་ལི་མེན་ནང་ལོགས་ལ་two thirds majority དེ་འདྲས་དགོས་ཀྱི་རེད། དེ་འདྲས་མེད་པ་ཡིན་ན་སྒྲིག་གཞི་དེ་འདྲས་གསར་བ་བཟོས་ཡོད་ཅེས་རྩ་ཁྲིམས་ནང་ལོགས་ལ་བཅུག་ཆོག་ཆོག་དེ་འདྲས་རྩ་བ་ནས་ཡོད་མ་རེད། སོང་ཙང་ལས་ཀ་དེ་དཔེ་དཀའ་ལས་འདུག་སོང་ཙང་དེ་ལས་ཀ་དེ་ངས་བྱེད་ཐུབ་ཀྱི་མེད། སོང་ཙང་བྱེད་ཡང་བྱེད་ཀྱི་མེད་ཟེར་བྱས་ཁ་ཐུག་འོ་དེ་ལབ་ཤག་ད་འོ་དེ་རྗེས་ལ་ཡང་བསྐྱར་ད་ན་གཞོན་མི་རབས་དེ་ཚོ་གིས་ག་རེ་ལབ་རེད་ཟེར་ན། ཨ་ལས་ད་དེ་འདྲས་ཡིན་ན་ནི་ད་འདི་བར་ན་ཁྱེད་རང་ལ་ད་ལས་ཀ་ལས་ཀྱི་ཆེད་དུ་ཨ་ནི་ལམ་ཁ་བཀག་མཁན་གཙོ་བོ་དེ་བལ་ཡུལ་གྱི་རྩ་ཁྲིམས་དེ་རེད་འདུག་ཨ། དེ་འདྲས་ན་རྩ་ཁྲིམས་ཁོ་རང་མེད་པ་བཏང་བཞག་ཤོག་རྩ་མེད་བཟོས་བཞག་ཤོག་གཏོར་བཤིག་བཏང་བཞག་ཤོག་འོ་དེ་ལབ་རེད། ད་ན་གཞོན་མི་རབས་དེ་ཚོ་གིས་སྲིད་བློན་སུ་ཤི་ལ་ཀར་ཀི་ལ། ད་འོ་དེ་ལབ་དུས་ཙམ་པ་ལ་ནི་སུ་ཤི་ལ་ཀར་ཀི་གིས་ལན་ག་རེ་སྤྲད་རེད་ཟེར་ན། འདི་དེ་དེ་ལས་ཀྱང་ཡོང་གི་མ་རེད། དེ་ལས་ཀྱང་དཀའ་ལས་ཁག་ཤོས་རེད། འདི་ག་ན་ཉེན་ཁ་ཚ་པོ་རེད། རྒྱུ་མཚན་ག་རེ་བྱས་ནས་ལབ་ཡིན་ན། གལ་སྲིད་ངེད་ཀྱིས་བལ་ཡུལ་གྱི་རྩ་ཁྲིམས་དེ་མེད་པ་བཟོས་པ་ཡིན་ན། ང་ཚོ་གི་རྒྱལ་ཁབ་ཀྱི་ཁྲིམས་བྱས། སྲིད་འཛིན་བྱས། དཔལ་འབྱོར་བྱས། ཨ་ནི་སྤྱི་ཚོགས་བཅས་ཀྱི་སྒྲིག་གཞི་དེ་ལ་གནོད་སྐྱོན་ཕོག་ཡ་དེ་ཡིན་པ་བྱས། མ་ཟད་པའི་ད་འདི་བར་ན་སྲིད་ཕྱོགས་ possibility གཞན་པ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཕྱི་རྒྱལ་གྱི་དབང་ཤུགས་ཐེ་ཇུས་དེ་འདྲས་བྱེད་སྲིད་ཀྱི་རེད། Foreign power control དེ་འདྲས་བྱེད་སྲིད་ཀྱི་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། དཔེར་ན། སྔོན་མ་2003ལོ་ལ་ཨི་རག་བྱས། 1945ལོ་ན་འཇར་མ་ནི་དང་ཉི་ཧོང་ཇ་པན་བྱས། 2011ལོ་ན་ལི་པི་ཡ། འདི་གསུམ་ལ་ཕྱི་རྒྱལ་གྱི་དབང་ཤུགས་ཐེ་ཇུས་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། Foreign power control བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ཁོང་ཚོ་གི་རྩ་ཁྲིམས་དེ་མེད་པ་བཟོས་ནས་རེད་བ། རྩ་ཁྲིམས་དེ་གཏོར་བཤིག་བཏང་ནས་རེད་བ། འོ་དེ་ཡིན་པ་སོང་ཙང་དེའི་ལས་ཀ་དེ་དེ་ལས་ཀྱང་དཀའ་ལས་ཁག་ཤོས་རེད། འདི་ག་ལ་ནི་ ཉེན་ཁ་ཚ་པོ་ཅིག་རེད། གལ་སྲིད་ངེད་ཀྱིས་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་རང་གི་ད་འཕྲལ་སེལ་གྱི་གཞུང་གི་ད་སྐབས་ཚར་ཚར་ནས་ཨ་ནི་ངེད་ཀྱིས་ད་ཉེས་ཆད་མང་པོ་ཞེ་པོ་ཐེབས་དགོས་རེད། ད་ཉེས་ཆད་དེ་ཡང་མི་ཚེ་ཁོ་རང་བཙོན་ཁང་དེ་འདྲ་འགྲོ་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་གིས་ད་ལྟ་བར་དུ་རྒྱུ་ནོར་གང་བསགས་ཡོད་པ། འོ་དེ་གི་དེ་ཆ་ཚང་འཕྲོག་འགྲོ་གི་རེད། འོ་དེ་སྒང་ལ་ཡང་ངེད་ཀྱིས་ད་ཆད་པ་དེ་འདྲ་སྤྲད་དགོས་ཀྱི་རེད། སོང་ཙང་ལས་ཀ་དེ་རྦད་དེ་དཀའ་ལས་ཁག་ཤོས་རེད། སོང་ཙང་འདི་ལས་ཀ་དེ་ངས་བྱེད་ཐུབ་ཀྱི་མེད། འདི་མ་ཟད་འཕྲལ་སེལ་གཞུང་གི་ལས་འགན་གཅིག་མ་གཏོགས་ཡོད་མ་རེད། འོ་དེ་གཅིག་དེ་ག་རེ་རེད་ཟེར་བས་ན། དྲང་བདེན་གྱི་ཐོག་ནས་འོས་བསྡུ་དེ་འདྲས་བྱས་རྗེས་སྲིད་བློན་གསར་པ་སུ་སླེབས་པ་ཡིན་ན་ཡང་འོ་དེ་སྲིད་བློན་གསར་པ་ལ་ཨ་ནི་སྲིད་གཞུང་འདི་རྩིས་སྤྲད་ཡ་དེ་རེད། མ་གཏོགས་སོ་སོ་གི་འཕྲལ་སེལ་གཞུང་གི་སྐབས་ན་ནི་སོ་སོ་ལ་ད་སྣང་བ་མ་འགྲོ་ཡ་གི་སྒྲིག་གཞི་དེ་ཚོ་ཕར་བཏོན་ཡ་དང་ནི་ག་རེ་ཟེར་དགོས་རེད། ད་སོ་སོ་ལ་སྣང་བ་འགྲོ་ཡ་གི་སྒྲིག་གཞི་གསར་བ་དེ་འདྲས་ཕར་བཟོས་བྱས་བཅའ་ཁྲིམས་ནང་ལ་བཅུག་ཡ་དང་དེ་འདྲས་ཀྱི་དབང་ཆ་གཅིག་གང་ཅིག་ཡོད་མ་རེད། འོ་དེ་ཡིན་པ་སོང་ཙང་ནི་ད་ལྟ་ལས་ཀ་འདི་ཚོ་དེ་ཧ་ཅང་གི་དཀའ་ལས་ཁག་ཤོས་རེད། སོང་ཙང་ང་རང་གིས་བྱེད་ཐུབ་ཀྱི་མི་འདུག་བྱེད་ཀྱི་མེད་ཟེར་བྱས་འོ་དེ་འདྲས་ཚོ་རེད་ཟེར་ལན་སྤྲད་དགོས། ཨ་ནི་རྗེས་ལ་བསམ་འཆར་ཅིག་སྤྲད་རེད་ལབ་པ་རེད། བསམ་འཆར་དེ་ག་རེ་སྤྲད་པ་རེད་ལབ་ན། ད་འདི་བར་ན་ཁྱེད་རང་ཚོ་ལ་ཡང་མ་གནོད་པ་ང་ལ་ཡང་མ་གནོད་པ་བྱེད་ཡ་ཅིག་ཡོད་རེད། འོ་དེ་དེ་ག་རེ་རེད་ཟེར་བ་ཡིན་ད་ལྟ་དུས་ཚོད་ཡོད་དུས་ཙམ་པ་ལ་ཁོ་རང་ཁྱེད་རང་ཚོ་གི་སྲིད་དོན་ཚོགས་པ་གསར་བ་ཅིག་སྒོ་ཕྱེ། ནི་ཟླ་བ་གསུམ་བཞིའི་རྗེས་ལ་ད་ལྟ་འབྱུང་འགྱུར་གྱི་འོས་བསྡུ་ཆེན་པོ་སྒང་ནི་ཁྱེད་རང་ཚོ་ཡང་ལངས། ག་ལེ་བྱས་རྗེས་ཁྱེད་རང་ཚོ་གི་སོ་སོ་གི་ད་སྲིད་གཞུང་དེ་འདྲ་བཟོས། འོ་དེ་རྗེས་ལ་ཁྱེད་རང་ཚོ་གི་ད་སྒྲིག་གཞི་གསར་བ་དེ་ཚོ་བཅའ་ཁྲིམས་ནང་ལ་བཅུག་ན་ཡང་བཅུག་ཆོག་ཆོག་ཡོད་རེད། ཨ་ནི་བཅའ་ཁྲིམས་ནང་གི་ད་ཕན་ལས་གནོད་པ་ཆེན་པོ་ཡོད་བསྡད་པའི་ཨ་ནི་སྒྲིག་གཞི་དེ་ཚོ་ཕར་བཏོན་བྱས་གཡུག་ན་ཡང་གཡུག་ཆོག་ཆོག་དེ་འདྲ་ཡོད་རེད། སོང་ཙང་ནི་ད་ལྟ་དུས་ཚོད་ཡོད་དུས་ཙམ་པ་ལ་ད་དུས་ཚོད་དེ་འཕྲོ་བརླག་མ་བཏང་བྱས་ཁྱོད་ཚོ་མགྱོགས་ནས་མྱུར་དུ་ཨ་ནི་སྲིད་དོན་ཚོགས་པ་ཅིག་བཟོས་ཤོག་སྒོ་ཕྱེ་ཤོག་ཟེར་བྱས་འོ་དེ་འདྲ་ཚོ་རེད་ཅེས་ལབ་པ་རེད་ཟེར་བྱས་འོ་དེ་འདྲ་ཚོ་ལབ་པ་རེད། སོང་ཙང་ནི་དེང་སང་ད་ན་གཞོན་མི་རབས་དེ་ཚོ་ཌིས་ཀོཌ་ནང་ལོགས་ལ། ཁོ་ཚོས་ད་ལྟ་ད་གྲོས་བསྡུར་བྱས་དང་བྱེད་བཞིན་པ་ཅིག་རེད་ཟེར་གྱི་འོ་དེ་ལབ་ཀྱི་ཡོད་རེད། ད་ང་རང་ཚོ་ལ་སྔོན་མ་ནང་བཞིན་དཀའ་ལས་དེ་འདྲའི་འཕྲད་འདོད་མེད་པ་ཡིན་ན་འདི་བར་ན་ང་རང་ཚོ་གིས་ངེས་པར་དུ་འདི་ཧ་གོ་དགོས་རེད་ད། ད་ལྟ་འཕྲལ་སེལ་གྱི་གཞུང་ཡོད་པའི་རིང་ག་ན་ཁོ་རང་ཡང་མེད་ན་རྩ་ཁྲིམས་གཏོར་བཤིག་བཏང་ཚར་བ་བྱེད་དགོས་ཀྱི་རེད། ཡང་མེད་ན་སྲིད་བློན་མི་མང་གིས་ཐད་ཀར་འོས་འདེམས་བྱས་ཡོད་རྒྱུ་གི་ནི་སྒྲིག་ཁྲིམས་གཅིག་བཟོས་བྱས་རྩ་ཁྲིམས་ནང་ལོགས་ལ་བཅུག་ཚར་བ་བྱེད་དགོས་ཀྱི་རེད། ད་འདི་གཉིས་ཀ་ད་ལྟ་གི་འཕྲལ་སེལ་གཞུང་གི་སྲིད་བློན་གྱིས་བྱེད་ཐུབ་ཀྱི་མེད་ལབ་ཙང་གཞུག་ལ། ད་ལྟ་མོ་ལ་ཡང་སྲིད་བློན་གྱི་གོ་ས་ནས་དགོངས་པ་ཞུས་ཤོག་ལབ་བྱས་གནོན་ཤུགས་སླེབས་ཡ་འགོ་བཙུགས་ཚར། ད་འདི་འགོ་མ་བཙུགས་ར་བཙུགས་རེད། གལ་སྲིད་དེ་འདྲས་མ་བྱས་པ་ཡིན་ན་སྔོན་མ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། རུལ་སུངས་ཅན་གྱི་དཔོན་པོ་ཟུར་པ་དང་ནི་སྲིད་དོན་པ་ཁོ་རང་ཚོ་ཡར་ཡོང་བྱས་ཡང་བསྐྱར་ད་ག་རང་ཁོ་རང་ཚོ་གི་ད་སྲིད་གཞུང་དེ་འདྲ་བཟོས་བཞག་དགོས་རེད་བ། སྔོན་མ་དང་གཅིག་པ་གཅིག་རྐྱང་ཆགས་འགྲོ། ད་འདི་ན་ཡར་རྒྱས་འགྲོ་ཡ་གཅིག་གང་ཅི་ཡོད་མ་རེད། འོ་འདིའི་རྗེས་ཨ་ནི་ཉེ་ཆར་རང་ཕྱི་ཟླ་9་པ་གི་ཏ་རིག་28་ཉིན་མོ་དེ་ལ་སྲིད་དོན་ཚོགས་པ་གསར་བ་གི་ཆེད་དུ་འདེམས་བསྐོ་ལྷན་ཚོགས་ཨི་ལེག་ཤན་ཀོ་མི་ཤན་ནང་ཐོ་འགོད་དེ་འདྲ་བྱས་རྗེས་ཨ་ནི་ད་ལྟ་ཐོ་འགོད་ཀྱི་གོ་རིམ་སྒང་ལ་ཡོད་བསྡད་མཁན་སུ་རེད་ཟེར་གྱི་གཅིག་ཞུས་པས་ན། ང་ཚོ་གི་བོའུ་དྷ་བྱ་རུང་ཁ་ཤོར་ནས་ཀི་ལོ་མི་ཊར་འདྲ་པོ་བྱས་པས་ན་ཀི་ལོ་མི་ཊར་365་ཙམ་རེད། ཨ་ནི་མོ་ཊ་འགྲོ་ན་ཆུ་ཚོད་8་9་ཙམ་རེད། འོ་དེ་འདྲས་ཀྱི་ཐག་རིང་མོ་ད་ལྟ་དྷ་རན་ཟེར་ས་ཀྱི་ས་ཆ་ཅིག་ཡོད། འོ་དེ་དྷ་རན་གྲོང་རྡལ་གྱི་སྤྱི་ཁྱབ་པ་མེ་ཡར། ཁོ་རང་གི་མིང་འདྲ་པོ་བྱས་པས་ན་ཧར་ཀ་ཤམ་པང་རའི། ཁོ་རང་གིས་ཡང་ད་ལྟ་སྲིད་དོན་ཚོགས་པ་གསར་བ་ཅིག་སྒོ་ཕྱེ་རུ་བྱས་པ་རེད་ཟེར་གྱི་འོ་དེ་འདྲ་ཚོ་རེད་ཅེས་ལབ་དགོས་རེད། ཨ་ནི་ཁོ་རང་གི་སྲིད་དོན་ཚོགས་པ་གསར་བ་གི་མིང་འདྲ་པོ་བྱས་པས་ན་ཤྲམ་སན་སི་ཀྲི་ཏི་པར་ཊི། ད་འོ་དེ་གི་དོན་དག་འདྲ་པོ་བྱས་པས་ན་ངལ་རྩོལ་རིག་གནས་ཚོགས་པ། ཨ་ནི་ད་ལྟ་འདེམས་བསྐོ་ལྷན་ཚོགས་ནས་གཞུང་འབྲེལ་གསལ་བསྒྲགས་དེ་འདྲའི་གི་སླེབས་མེད་པ་སོང་ཙང་ད་ལྟ་ད་ཐོ་འགོད་ཀྱི་རིམ་པ་ན་ཡོད་བསྡད་པ་སོང་ཙང་། ཨ་ནི་ག་རེ་ཟེར་དགོས་རེད། ད་ཚོགས་པ་འདི་གི་ཨ་ནི་དམིགས་ཡུལ་བྱས། ཨ་ནི་གྲོས་གཞི་བྱས། ཨ་ནི་ཚོགས་པ་དེ་ད་དམངས་གཙོ་ཚོགས་པ་ཡིན་པས་ཡང་མིན་ན་དམར་ཤོག་ཚོགས་པ་ཡིན་པས། ཨ་ནི་འོ་དེའི་སྐོར་ན་ད་ལྟ་གསལ་པོ་གཏན་ནས་གང་ཡང་མི་འདུག་ད་ལྟ་ད་གཞུང་འབྲེལ་གསལ་བསྒྲགས་སླེབས་ཚར་གཞུག་ལ་ཨ་ནི་གཞི་ནས་ད་གསལ་པོ་དེ་འདྲ་ཆགས་ཡ་རེད་ཤག་ཨ་ནི་སྲིད་དོན་ཚོགས་པ་གསར་པ་ཤྲམ་སན་སི་ཀྲི་ཏི་པར་ཊི། ངལ་རྩོལ་རིག་གནས་ཚོགས་པ་འདི་གི་ཚོགས་གཙོ་ ཧར་ཀ་ཤམ་པང་རའི་ད་ཁོ་རང་འདྲ་བོ་བྱས་པ་ཡིན་ན་ན་གཞོན་མི་རབས་ཀྱི་ལས་འགུལ་དང་ནི་རུལ་སུངས་འགོག་རྒོལ་གྱི་འབད་བརྩོན་དང་འབྲེལ་བ་ཡོད་དེ་ཧིན་གྱི་རང་བཙན་གྲོང་སྡེའི་སྤྱི་ཁྱབ་པ་ཅིག་རེད་ཟེར་གྱི་འོ་དེ་འདྲ་ཚོད་ཅིག་ལབ་དགོས་རེད། ཨ་ནི་ད་མཐའ་མ་མཐའ་ཤོས་དེ་ལ་ཞུ་ཡས་དེ་ག་རེ་ཡིན་ཟེར་ན་ད་ན་གཞོན་མི་རབས་ཁོ་རང་ཚོ་ཡིན་པ་ཡིན་ན་རེད། ཨ་ནི་རྡ་རན་གྲོང་སྡེ་ཡི་སྤྱི་ཁྱབ་པ་ཧར་ཀ་ཤམ་པང་རའི་ཁོ་རང་ཡིན་པ་ཡིན་ན་རེད། ཁོ་རང་ཚོ་གི་ཨ་ནི་སྲིད་དོན་ཚོགས་པ་གསར་པ་སྒོ་ཕྱེ་དགོས་ཀྱི་ད་དམིགས་ཡུལ་གཙོ་བོ་ཆེ་ཤོས་དེ་རུལ་སུངས་ཅན་གྱི་སྲིད་དོན་པ་ཁོ་རང་ཚོ་ལ་ཁ་གཏད་བཅག་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ལ་འབྱུང་འགྱུར་གྱི་འོས་བསྡུ་འདི་སྒང་ལ་ད་སླར་ཡང་ཨ་ནི་མགོ་བཀྱག་མ་བཅུག་ཡ་གི་དོན་དག་ལ་ཡིན་ཟེར་གྱི་འོ་དེ་ནི་སུ་རེད་ཅེས་ལབ་དགོས་རེད། ད་ཁོ་རང་ཚོ་གི་བསམ་པ་ནང་བཞིན་ད་འགྲོ་གི་ཡོད་མེད་ད་ཤེས་ནས་ལྟ་རྒྱུ་རེད། འོ་དེ་རེད་ཟེར་རེད། ད་དེ་རིང་གི་བརྙན་འཕྲིན་ནང་ལ་ཞུ་ཡ་ད་ད་ག་ཚོད་མ་གཏོགས་མི་འདུག་ཨ་ནི་སླར་ཡང་བརྙན་འཕྲིན་གསར་པ་ནང་ལ་མཇལ་ཡོང་། མཚམས་ལ་བཀྲ་ཤིས་བདེ་ལེགས།